ཞིག་ད་ཅི། ལ་ཧ་ལ་སི་བ་ལ་བ་ཆུ་མ་ཏ་ག་ཏུ་བ་ཐི་ན་བ་ཀྱ་ག་ཉི་མ་ས་ཉི་ཀྱི་ག་ཀ་བ་སུ་བ་རྒྱང་ཙེ་ན་ཉི་ག་ལ་བ་ཟིན་ཀྲུ་ན་ག་དཔོན་གྲགས་ཅན། སི་མོ་ཕི་གི་ཡོད་རེད། བྱས་ཙང་ཁྱེད་རང་ཚོ་འདི་གས་དེ། རོགས་ཞི་མི་ལས་མཁས་པ་དང་། སྟོད་རི་བོང་ལས་བཙོག་པ། ངས་ཁྱེད་རང་ཚོ་སྟོད་ཟེར་དུས་ཙམ་པ་ཕུ་བོ་ས་ལ་ཐུག་པ་ནང་བཞིན་ཏུམ། ཨེ་ཐུག་པ་དང་། ངས་ཁྱེད་རང་ཚོ་ཟིན་ཟེར་དུས་ཙམ་པ་ཆ་ལག་གི་རི་བོང་བཀྱག་པ་ནང་བཞིན། ཏུམ། བཀྱག་ཐུབ་པ་བྱེད་དགོས་རེད། ཤེས་སོང་ངས། ལོ་ལགས་སོ་ལོ་ལགས་སོ། གལ་སྲིད་ཁྱེད་རང་ཚོས་གོ་མ་བྱུང་དང་ཐོས་མ་བྱུང་ཟེར་ག་བྱས་པ་ཡིན་ན། ངའི་ལག་པའི་ཧུ་ཡུག་པ་ཅག་དེ། འོ་ཟེར་གི་མ་རེད་ད། ཤེས་སོང་ངས། འོ་ཡ་རྒྱུགས་རྒྱུགས་རྒྱུགས། གྲགས་པ་བསམ་འགྲུབ། པ་ཡང་ལོ་ན་ཕྲ། ཆུང་མ་ལོ་ཚོད་མེད་པ་དེ། དེ་གལ་ཆེ། ཨ་ཙི། སོ་ན་པ་སྐྱེ། ལོ། ལ་ཧ་ལ་སི་བ་ལ་བ་ཆུ་མ་ཏ་ག་ཏུ་བ་ཐི་ཡ་ང་ཉ་ག་བུ་མོ་ཐི་ཡ་ག་ལ་བ་ཞེ་རེ་ཀ་སེ་བ་ལ་བ་ཏ་བ་ཏ་ན་ང་ཏུ། ཨུ་ཏྲ་ག་ལ་བ་སི་ལི་ང་ལ་བ་ཅང་བ་ཅམ་ཤི་ག་རིག་ཨུ་སུ་ཨུ་ཙ་རི་ག་ལ་ག་ཉུང་མ་ཏེམ་ཁྱུག་ཁྱུག་དེ་རེ་ཕ་ཆི་ཅེ་བུ་མོ་དེ་ལམ་ས་ཚུ་ཁྲིད་ཤེས་སོང་ངས། ལོ་ལོ། ཤོ་ཤི་མེ། བུ་མོ། ལ་ཡོད་ལ། ལ་ཧ་ལ་སི་བ་ལ་མ་ཆུ་མ་ཏ་ག་ཏུ་བ་ཐི་ཡ་ང་ཀྱ་ག་བུ་མོ་ཁྱེད་ཀྱི་ག་ལ་བ་ཕ་མིང་ལ་ཅི་ཏ་ག་ལ་བ་བུ་མོ་རང་གི་མིང་ལ་ག་རེ་ཟེར་གི་ཡོད་ཨ། ལ་སྐུ་ངོ་ལ་ཞུ་རྒྱུ། ཕ་ཡི་མཚན་ལ་ཀུན་བཟང་བདེ་ཆེན་དང་། མ་ཡི་མཚན་ལ་ཉང་ས་གསལ་སྒྲོན་ལ་བུ་མོ་ང་རའི་མིང་ལ་ཡ། སྣང་ས་འོད་འབུམ་ཞུ་གི་ཡོད་ལ། ཨ་ཙི། སྣང་ས། ལ་ཧ་ལ་སི་བ་ལ་བ་ཆུ་མ་ཏ་ག་ཏུ་བ་ཐི་ཡ་ག་ལ་བ་ང་ཡི་ག་ལ་མ་རིགས་རྒྱུད་ལག་པ་གྲགས་པ་བསམ་འགྲུབ་ག་ལ་ག་བུ་མོ་ཁྱེད་ལ་བ་བསྟན་གྱི་ག་ལ་ག་བྱེད་རྒྱུ་ཡིན་པས་པ་ལ་བ་སོ་ན་པ་སྐྱེ། ལོ། ཚེ་ནས་ད་ལྟར་དེ། སྣང་སའི་སྤྱི་བོར་བཙུགས། ལོ། ཤོ་ཤི་མེ། སྟག་མོ་མེ་ཏོག་ཁ་འཕྲད་ཚར་ན་ཡང་། མཆོད་གཤོམ་བརྩིས་པའི་བུམ་རྒྱན་ག་ནས་ཡོང་། བྱིའུ་མཆོག་ག་གཤོག་རྩལ་མཁས་ན་ཡང་། ཐང་དཀར་རྒོད་པོའི་འགྲན་ཟླ་ག་ནས་ཆོག་ཕལ་པའི་བུ་མོ་ཁ་འཕྲད་ཚར་ན་ཡང་། རི་ནང་དཔོན་གྱི་བག་མ་ག་ནས་ཡོང་། ལ་སྐུ་ངོས་ཐུགས་རྗེས་གཟིགས། སྣང་ས། རང་ང་ཚོ་རི་ནང་དཔོན་གྱི་བག་མ་བྱེད་རྒྱུ་བྱུང་བ་དེ། རང་གི་